ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ང་འདི་ནས་ད་ལྟ་དེ་མ་མེ་ཏི་བཟོས་པ་འཆི་མེད་ཅིག་བཟོས་འདྲི་ཆེ་དེ། ད་ལྟ་རང་ཚར་སོང་བ། ཨ་ནི་ང་གྲོགས་པོ་གྲོགས་མོ་དང་ད་སོ་སོ་ངོ་ཤེས་པ་མང་པོ་ཞིག་གིས་ང་ལ་སེམས་ཁུར་དང་དོ་སྣང་བྱེད་བྱས། ཨ་ནི་སུ་ལ་དྲི་བ་གནང་ཡོང་གི་འདུག་ཨ་ནི་ཁྱོད་ཚོ་ནང་མི་བདེ་པོ་རེད་འདུག་ཨེ་ཟེར་བྱས། ཨ་ནི་ང་ལ་དྲི་བ་གནང་ཡོང་གི་འདུག་ཨ་ནི་ཁྱོད་ཚང་མ་ལ་བཀའ་དྲིན་ཆེ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ། ད་ང་ཚོ་ནང་མི་འགྲོ་ན་ཁྱི་གུ་ཅི་བྱེད་མི་འདུག་ར། ནང་མི་ཚང་མ་བདེ་ཐང་རེད་ཤག་ཨ་ནི་ལྷག་པར་དུ་ད་ལྟ་དེ་ས་འགུལ་བྱུང་སའི་གི་ཕ་ཡུལ་དེ་ཡིན་པས་ན། རྫོང་ང་ཚོ་རྫོང་གཅིག་པ་རེད་ཤག་ཡིན་ནའི་ང་ཚོ་ཤན་ཁ་ཁ་རེད། ཨ་ནི་ང་ཚོ་ཤན་ལ་ཡིན་པར་བྱས་ན་དེ་ཙམ་གྱི་ཉེན་ཁ་ཚ་པོ་བྱུང་མི་འདུག་ར་ཡ། ཨ་ནི་ང་རང་ཡིན་ན་ཡང་ད་ཁ་སང་འདི་ས་འགུལ་སླེབས་པ་ནས་བྱས་བྱས་ཉི་མ་རྟག་པར་བཞིན་ནང་མི་མཉམ་དུ་སྐད་བཤད་ཡོད། ཨ་ནི་ཐ་ན་ཞོགས་པ་དེང་གི་དེ་ལས་ངས་སུ་ལ་ད་ཨ་མ་མཉམ་དུ་སྐད་བཤད་པ། ཨ་ནི་ཨ་མ་སྐད་ཆ་དྲིས་པས་ནི་ཁོང་ཚང་མ་ད་ཕྱི་ལོགས་ཉལ་བསྡད་ཡོད་ལ་ཟེར་ནས་ཡ། ང་ཚོ་ཅིག་ད་ག་རེ་ཟེར་དགོས་རེད། གྲོང་ཚོ་ཅིག་ཡོད་མ་རེད། ང་ཚོའི་གྲོང་ཚོ་ལ་ཡིན་ན་ད་ཁང་པ་གས་པ་ལ་སོགས་པ་དེ་འདྲ་གང་ཡང་སྐྱོན་ཆ་མི་འདུག་ལབ་འདུག་མི་ལ་སྐྱོན་ཆ་ད་ཕར་བཞག་ནི་ནང་ལ་ཡང་ཁེ་ཁུ་ཅིག་སྐྱོན་ཆ་མི་འདུག་ལབ་ཀྱི་འདུག་ར། ཨ་ནི་སོང་ཙང་ཨ་ནི་ང་ཚོ་ནང་མི་ནས་གཙོས་ཨ་ནི་ང་ཚོའི་གྲོང་སྡེ་གི་མི་ཚང་མ་ལོ་ད་ལྟ་བདེ་པོ་བདེ་རྐྱང་རེད་ཤག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱོད་ཚང་མ་བཀའ་དྲིན་ཆེ། གུས་མོ་ཡ་དོ་སྣང་དང་ག་རེ་ཟེར་དགོས་རེད། ད་སེམས་ཁུར་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཁ་ས་དེ་དེ་འདྲའི་ངའི་ནང་ལ་སྐད་བཤད་པ་ཨ་མ་དང་ཅོ་ཅོ་ཐུག་སོང་། ཨ་ནི་ཨ་མ་དང་ཅོ་ཅོ་མདང་དགོང་དག་ཡང་བསྐྱར་སྐད་བཤད། མདང་དགོང་དག་སྐད་བཤད་དེ་ད་དེང་ད་ལྟའི་གི་ཆ་ལ་ཡིན་པས་ན་ང་ཚོ་ཕ་ཡུལ་ལ་གནམ་གཤིས་ཧ་ཅང་གྲང་མོ་ཡོད་པའི་གི་དུས་ཚོད་འདི་རེད། ག་འདྲས་འགྲོ་ཡོད་རེད་ལབ་ན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཆུ་ཟོམ་འཁྱེར་ནས་ཆུ་ལེན་ག་འགྲོ་དགོས་རེད་བ། ཆུ་ལེན་ག་འགྲོ་དུས་ཙམ་པ་གོམ་པ་སྤོས་ཡར་མར་སྤོ་དུས་ཙམ་པ་ཨ་ནི་ཆུ་ཟོམ་ནས་ཆུ་མར་འཛག་འགྲོ་དུས་ཙམ་པ་ཡ་དུག་ལོག་ལ་ཆུ་ག་རེ། དུག་ལོག་རློན་པ་ཆགས་རྒྱུ་ཅིག་ཡོད་མ་རེད། ད་ང་ཡང་བསྐྱར་ཡང་ཡ་མ་འདི་ཕ་ཡིན་ཟེར་ར། དུག་ལོག་རློན་པ་ཆགས་རྒྱུ་ཅིག་ཡོད་མ་རེད། དུག་ལོག་རློན་པ་ཆགས་རྒྱུ་དེ་ཨའི་སི་ལབ་ཀྱི་འདུག་ང་ཚོ་དཔེར་ན་ད་ག་ལེ་རེད། གང་ལྟར་སྒར་ནས་ཡ་དུག་ལོག་ཁོ་ར་ལྕགས་ནང་བཞིན་གོ་རོ་གོ་རོ་གོ་རོ་ལབ་མཁན་དེ་ཆགས་འགྲོ་གི་རེད། ཨ་ནི་གདོང་པ་ཨེ་འདྲས་བཏུམ་དུས་ཙམ་པ་ལ་ད་དེ་ཚང་མ་ལོ་ཨའི་སི་ལབ་ཀྱི་འདུག་ད་དེ་བ་ཨིན་ཇི་སྐད་ལ་ཞུས་པ་ཡིན་ན་ཨའི་སི་ལབ་ཀྱི་འདུག་ཤི་མ་གཏོགས་ང་ཚོ་བ་མོ་དང་འཁྱག་པ་དང་ཨ་ནི་ད་ག་དང་འདྲ་ལེ་རེད། དེ་འདྲ་ད་བ་མོ་འཁོར་བྱས་དེ་ཚོ་ཚང་མ་ལོ་ཨེ་འདྲས་འཁྱག་པ་ཆགས་བསྡད་ཀྱི་ད་དུས་ཚོད་གནམ་གཤིས་གྲང་ཤོས་འགྲོ་དེ་རེད་ཤག་འདི་འདྲ་ཡིན་དུས་ཙམ་པ་ལ་ད་ནང་མི་ཚང་མ་ལོ་ད་ཕྱི་ལ་ཉལ་བསྡད་ཀྱི་ཡོད་ལབ་ཀྱི་འདུག་ཡ་ཁོ་རང་ཚང་མ་ད་ང་ཚོའི་གྲོང་སྡེ་གཅིག་པུ་མ་རེད་ཤག་ད་ང་ཚོ་དིང་རི་ཁུལ་གྱི་མི་ཆ་ཚང་ལོ་ཕལ་ཆེར་ངའི་བསམ་པ་ཚང་མ་ཕྱི་ལ་ཉལ་གྱི་ཡོད་ཀྱི་རེད་བསམ་གྱི་འདུག་དེ་ནས་ངས་དང་པོ་ཨ་མ་མཉམ་སྐད་ཆ་ལྷོད་ལྷོད་བཤད་པས་ནི། ག་རེ་ཟེར་དགོས་རེད། གནམ་གཤིས་ད་གྲང་མོ་ཡོད་རེད། ཨ་ནི་ཁྱོད་ཚོ་གཟུགས་པོ་འཇགས་པོ་བྱེད་ཤོག་ཨ་ནི་དུག་ལོག་ཚོ་གྲང་མ་བཅུག་འདི་ལབ་དུས་ཙམ་པ་ང་ཚོ་ཨ་མ་ཁ་སང་གྲང་ཟེར་ལབ་ཡིན་པ། གྲང་མ་སོང་ཟེར་འདུག་ར་ཡ། ཅེས་གྲང་མ་སོང་། ཨ་ནི་ང་ཚོ་ནང་ལ་ད་མནའ་མ་དང་ཅོ་ཅོ་ཁོང་ཚོ་ཡོད་རེད་པ་ཡ། དགོང་དག་མར་ཉལ་དུས་ང་ཚོ་གི་ནང་གི་ཕྱི་ལོགས་ལ་ཉལ་དུས་ཙམ་པ་ཡ། ད་ཁོང་ཚོ་རྒན་གོག་རེད་བསམ་བྱས། ཨ་ནི་མནའ་མ་དང་ཅོ་ཅོ་ཁོང་ཚོ་དུག་ལོག་ཉལ་ཆས་ཡོད་མ་རེད། ཉལ་ཆས་བཀབ་དང་མ་བཀབ་བཀབ་བྱས། ཨ་ནི་ཁ་ས་མཚན་ལ་ཨ་མ་ཡ་གཅིན་པ་བཏང་ལངས་དུས་ཙམ་པ། ཉལ་ཆས་འགུལ་སྐྱོད་རྒྱག་ཐུབ་མི་འདུག་ས། དེ་འདྲ་མཐུག་པོ་ཞེ་པོ་ཅིག་བཀབ་བཞག་ས། ཨ་ནི་ཧེ་ཉལ་ཆས་རྩ་བ་ཉིད་ནས་འཁྱག་གི་མི་འདུག་སེམས་ཁྲལ་མ་དགོས་ཟེར་གྱི་འདུག་ར་ཡ། ཨ་ནི་ང་ཚོ་པཱ་ལགས་ཡིན་ན་ད་ག་རང་རེད་ཤག་ཨ་ནི་ཁ་ས་ཅེས་ཉལ་ཆས་གྲང་གི་མི་འདུག་ལབ་ཟེར། ཨ་ནི་ཁོང་ཚོ་ཁོ་རང་ཚོ་ད་ང་ཚོ་ལ་ད་ལྟ་ཆ་ལ་དཀའ་ངལ་མེད་ཟེར་གྱི་འདུག་ར་ཡ། ཨ་ནི་གནས་སྟངས་དེ་འདྲ་ད་བྱུང་ནས་མ་འོངས་པ་དེ་འདྲས་ཅིག་ད་མ་ཡོང་རོགས་བྱེད་ན་ལབ་ནས་ཁོང་ཚོ་གཉིས་ཀྱང་དངངས་སྐྲག་བྱེད་དེ་ཤར་བ་ཡ། ད་བྱུང་ནས་ཡང་བསྐྱར་ཡོང་ན་ད་རྦད་དེ་ནང་ལ་ཉལ་ལ་རྦད་དེ་ཞེད་སྣང་རེད་ཤག་ལབ་ནས་བྱས་ཏེ་ཁོ་རང་ཚོ་རྦད་དེ་ཞེད་དེ་བཞག་ཨ་ནི་ངས་ལབ་ཡིན་པ་ད་ཁ་ས་དེ་ད་ག་ལེ་ག་ལེ་འཇགས་འགྲོ་གི་རེད་ཟེར་ག་ཟེར་བྱས་བྱས་དེ་འདྲས་བྱས་བྱས། ཨ་ནི་སེམས་གསོ་འདྲ་ཞིག་བཏང་ཡ་མ་གཏོགས། ཨ་ནི་ཡང་ང་ཚོས་ད་ཡོང་གི་མ་རེད་ད་ལབ་ག་བྱས་བྱས་ཡང་ཁོ་ཚོ་ནང་ལ་འཛུལ་བ་བྱས་ན་ཡང་ཉེན་ཁ་འདྲ་བོ་ཆགས་ན་དཔེ་གསར་བའོ་དེ་འདྲས་སོང་ཙང་། ཨ་ནི་ད་ག་ལེ་ག་ལེ་འཇགས་འགྲོ་རེད། ཁྱོད་ཚོ་མི་དང་ཨ་ནི་གནས་སྟངས་ཏན་ཏན་བྱས་བྱས། ཨ་ནི་དུ་བ་ཏན་ཏན་བྱེད་དང་ལེན་པ། ཨ་ནི་ཁ་སང་ཡིན་ནས་ཨ་ནི་ད་ང་ཚོ་འདུག་སེ་བྱས་སྨོན་ལམ་འདོན་ག་འགྲོ་གི་ཡོད་ཟེར་བྱས། ཨ་ནི་སྐད་ཆ་འདུག་སེ་མཇུག་སྡོམ་བྱས་ཡིན་པས་ནི་ཨ་མ་ལ། ཨ་ནི་ཨ་མ་ཡིས་ག་ཟེར་འདུག་ལབ་ན། ད་དགོངས་དག་ད་ཁྱོད་ཚོ་ལ་ཁྱོད་ཚོ་ཡིན་པས་ན་ད་དེ་འདྲ་བྱེད་ཡག་གི་ནུས་པ་དང་ཨ་ནི་གནས་སྟངས་དང་གང་ཅིའི་ཐོག་ནས་ད་དེ་ཚོ་བྱེད་ན་ཁྱོད་ཚོའི་ངོས་ནས་བྱེད་དགོས་རེད། ད་ང་ཚོའི་ངོས་ནས་ཁྱེད་གུ་ཅི་བྱས་མི་འདུག་ཟེར་བྱས་ཨ་མ་ཁོ་མོ་རང་གི་ཚོར་བ་རྣོན་པོའི་ཐོག་ནས་དེ་འདྲའི་སྐད་ཆ་བཤད་ཡོང་གི་འདུག་ར་ཡ། ད་ཁོང་གསོལ་བ་སྨོན་ལམ་རེ་བརྒྱབ། ཨ་ནི་བསྔོ་སྨོན་སྐྱབས་འཇུག་རེ་ཞུ་ཡོང་རོགས་གྱིས་ཟེར་བྱས་བྱས། ཚོར་བ་རྣོན་པོའི་ཐོག་ནས་ཨ་ནི་ཨ་མ་མོ་རང་ཡིན་པས་ན་ནང་ལ་ཞེད་ཀྱི་འདུག་ལབ་ཟེར་ར་ཡ། ནང་ལ་ཡ་མཆོད་མེ་བཟོ་བ་འགྲོ་ཡ་ཞེད་ཀྱི་འདུག་ཡིན་ན་ཡང་ཨ་མས་སྡུག་རུས་བྱས་བྱས་ད། ད་ལྟའི་གི་ཆ་ལ་ད་སེམས་ཅན་མང་པོ་ཅིག་གི་ཚེ་སྲོག་དེ་ཤོར་ཚར་བ་རེད། ད་འདི་གི་ཆེད་དུ་ང་ཚོས་མ་བྱས་ན། ད་སུ་ཡིས་བྱེད་བསམ་པའི་བསམ་པ་དེ་འཁྱེར་བྱས་ཨ་མ་ཁོ་རང་ནང་ལ་འཛུལ་ལ་ཞེད་ཀྱི་ཡོད། ཞེད་ཀྱིན་ཞེད་ཀྱིན་ནང་ལ་འཛུལ་བྱས་ཨ་ནི་མར་མེ་སྤར་ཡ་དང་དེ་འདྲ་གང་ཐུབ་བྱེད་དགོས་ལས་འདུག་རེད་པ། མར་མེ་སྤར་ཡ་སྟེང་ཡིན་ན་ཡང་མང་པོ་ཞེ་པོ་ཡོད། ཆེན་པོ་དེ་ཚོ་ཚང་མ་བཀང་ནས་འབར་གྱི་ཡོད་ལས། ཨ་ནི་ཁོ་རང་ཚོ་དེ་འདྲ་བཤད་བསྡད་ཤག་རེད་པ། ཨ་ནི་ད་ག་སོག་རེད། ད་ང་མི་སེ་དེ་འདྲ་བཤད་ཞེ་པོ་ཅིག་བཤད་དགོས་བསམ་བྱུང་། ང་ནི་དེ་འདྲའི་བརྙན་དེ་མ་བཟོ་ཉན་ལ་ཡོད་མ་རེད། ད་དེ་འདྲའི་ང་སེམས་གཏམ་ཡག་པོ་ཞིག་བཤད་བསམ་སོང་། ཡིན་ན་ཡང་ཡང་དངོས་སུ་བཤད་ག་འགྲོ་དུས་བཤད་མི་རྒྱུ་འགྲོ་གི་རེད་ཤག་ཨ་ནི་མང་པོ་ཅིག་གིས་ཚེ་ལས་འདས་པའི་སྤུན་ཟླ་ཁོ་རང་ཚོའི་ཆེད་དུ་བསྔོ་སྨོན་དང་སྐྱབས་འཇུག་ཞུ་མཁན་མང་པོ་ཞེ་པོ་ཅིག་མཐོང་བྱུང་། ཨ་ནི་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། སོ་སོ་ཕ་ཡུལ་གཅིག་པ་ཡིན་པའི་ཆ་ནས་ཁོ་ཚོའི་ཚབ་བྱས་བྱས་ངས་ཁྱོད་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་འདོད་པ་ཅིག་དང་། ཨ་ནི་མང་པོ་ཅིག་གིས་མཆོད་མེ་སྤར་ཡས་རེད། ཨ་ནི་བསྔོ་སྨོན་སྐྱབས་འཇུག་ཞུ་རྒྱུ་གི་འཛིན་བྱང་ཡིན་ན་ཡང་མང་པོ་ཞིག་མཐོང་ཡ་འདུག་དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་སེམས་པ་དགའ་བོ་ཞེ་པོ་ཅིག་བྱུང་སོང་ར་ཡ། བོད་ནང་ལ་ཡིན་ན་ཁོ་རང་ཚོ་ཚང་མ་ལོ་ད་རྡོག་རྩ་གཅིག་སྒྲིལ་རེད་ཤག་ར། རྡོག་རྩ་དཔེ་དེ་ཁོ་རང་ང་དང་ཁྱོད་རྟ་དང་བོང་ཟེར་བྱས་བྱས་ཁ་ཁ་མེད་པའི་ཐོག་ནས་ཨ་ནི་ཚང་མ་ལ་ན་ཟུག་དེ་གཅིག་པ་ན་ཡོང་གི་འདུག་སུ་ན་ན་ཡང་ན་ཚ་ཚང་མ་ལ་བཏང་ཡོང་གི་འདུག་དེ་འདྲའི་གི་ཡིན་དུས་ཙམ་པ་ད་ཚང་མ་ལ་གང་ལྟར་རྡོག་རྡོག་མཐའ་དོན་དེ་ངས་ཚང་མ་ལོ་ལ་ཨ་ནི་བཀའ་དྲིན་ཆེ་ཟེར་ལབ་ནས་ཞུ་ཡ་ཅིག་དང་། ཨ་ནི་ད་དུང་ཡང་ད་སླད་མར་དེ་འདྲའི་ད་ང་རང་ཚོ་གི་ཁ་བ་གངས་ཅན་གྱི་དབུས་པའི་ཁ་སོག་རེད། ད་འགྲོ་བ་རིགས་དྲུག་ག་འདྲ་ཞིག་ལ་ཡང་དེ་འདྲའི་གི་གནས་སྟངས་ཐབས་སྐྱོ་པོ་ཞིག་དང་ཛ་དྲག་པོ་དེ་འདྲ་ཞིག་སུ་གཅིག་ལ་ཡང་མ་ཡོང་པ་ཤོག་ཟེར་བྱས་བྱས། ང་ཚོ་ཚང་མས་སྨོན་ལམ་བཏབ་རོགས་བྱེད་ལབ་ནས་ཞུ་ཡ། སྨོན་ལམ་ལབ་ཡ་དེ་མཐུ་བཙན་པོ་རེད། སྨོན་ལམ་ལབ་ཡ་དེ་ཏན་ཏན་འགྲུབ་ཀྱི་ཡོད་རེད་ར། དེ་འདྲའི་སོང་ཙང་ད་དེ་འདྲའི་གི་གནས་སྟངས་དེ་འདྲའི་འགྲོ་བ་རིགས་དྲུག་གི་སེམས་ཅན་གང་ན་སུ་བཞུགས་ཡོད་ན་སུ་གཅིག་ལ་ཡང་དེ་འདྲའི་ཅིག་མ་ཡོང་བ་ཤོག་ལབ་ནས་སྨོན་ལམ་བཏབ་རོགས་བྱེད་ལབ་ནས་ཞུ་ཡ་ཅིག་དང་། ཨ་ནི་ད་འདས་པོ་ཁོ་རང་ཚོ་གི་ཆེད་དུ་ཨ་ནི་ང་ཚོ་ཚང་མས་གང་ཐུབ་ཐུབ་ད་ལྟ་ནང་བཞིན་བྱས་བྱས་ད་དེ་ཉི་མ་དེ་ང་ཚོའི་ངོས་ནས་ན་དྲན་པ་བརྗེད་མ་ཆོག་པ་ཅིག་དང་བརྗེད་ཐབས་མེད་པ་ཞིག་རེད། ཡིན་དེ་སོང་ཙང་ཨ་ནི་བསྔོ་སྨོན་སྐྱབས་འཇུག་རེད། ད་དུང་ཡང་མུ་མཐུད་ནས་ཁ་ནས་མ་ཎི་རེ་མེད་ན་ཡང་དེ་འདྲ་བྱས་ནས་འདོན་རོགས་བྱེད་ལབ་ནས་ཞུ་ཡ་ཡིན་ར། འོན་ཏེ་དེ་ནས་ད་སྐད་ཆ་གཅིག་ལབ་ཤག་ར། ཨ་ནི་ཁོ་རང་ཚོ་ད་བོད་ནང་ལ་ཡོད་མཁན་སྤུན་ཟླ་ཚོ་ཡིན་ན་དཔེ་དེ་ཁོ་རང་རྡོག་རྩ་གཅིག་སྒྲིལ་དང་ཧ་རུབ་གུ་རུབ་རེད་ཤག་ར། ཧ་རུབ་བུ་རུབ་རེད་ཤག་དེ་འདྲ་ཡིན་དུས་ཙམ་པ་དངོས་གནས་ཡིན་པ་ཡིན་ན་སེམས་ནང་ལ་ཚོར་སྣང་དེ་ག་རེ་འདུག་ལབ་ན་ཁོ་ཚོ་ཡ་གདོང་པ་ཐུག་བྱས་ཁྱེད་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ལབ་སྙིང་བྲོད་འདུག་ར། ན་ཡང་ང་ཚོ་ལ་ནུས་པ་དང་ཐབས་ཤེས་གང་ཡང་ཡོད་མ་རེད། དེ་དང་གཅིག་བྱས་ད་དུང་ས་འོག་ནས་ཐོན་མ་ཐག་གི་ན་ཟུག་དང་མིག་ཆུའི་ཁྲོད་ནས་ཡ་འཇིག་རྟེན་འདི་ལ་རྒྱུན་རིང་དུ་འཚོ་ཐུབ་ཡས་ཀྱི་རེ་བ་བྱེད་བཞིན་པའི་གི་ཉམ་ཐག་དང་ཉམ་ཆུང་གི་མི་རིགས་དེ་ལ་མ་ནི་ཤི་ན་མཉམ་དུ་ཐུག་ནས་སྐད་ཆ་བཤད། ཁོང་ཚོའི་མིག་ཆུ་ཕྱི་ཡས་ཀྱི་ཚོར་སྣང་མིག་ཆུ་ཕྱི་སྙིང་བྲོད་ཡས་ཀྱི་ཚོར་བ་དང་ན་ཟུག་དེ་འདྲ་ཡོང་གི་འདུག་ར། ན་ཡང་ང་ཚོ་ལ་ནུས་པ་དང་ཐབས་ཤེས་གང་ཡང་མེད་དུས་ཙམ་པ་ཨ་ནི་ང་རང་ཚོ་གི་ད་ཕྱི་ང་ཚོ་ལ་ནུས་པ་ཡོད་པ་དང་ད་བྱེད་ཐུབ་ཤག་ཤག་དང་ང་རང་ཚོ་གི་བྱས་ན་འཇོན་ཤག་ཤག་དེ་ག་རེ་ལབ་ན་ད་ཁོ་རང་ཚོ་ལ་འདས་པོ་ཚོ་ལ་བསྔོ་བ་སྨོན་ལམ་རེ་བྱེད་ཡ་དང་ཨ་ནི་ད་གསོན་པོ་ཚོ་གི་ཆེད་དུ་ང་ཚོས་སྒྲོལ་མ་དང་བསམ་གླིང་ཕལ་ཆེར་ལམ་སེང་རེ་བཏོན་ནས་ཁོ་ཚོ་ཁ་ལ་རླུང་རྟ་དར་བའི་གི་ད་སྨོན་ལམ་རེ་བརྒྱབ་པའི་དེ། ད་ཐབས་ཤེས་འདི་མ་གཏོགས་མི་འདུག་ར།